རྒྱལ་དབང་ཀློང་ཆེན་རབ་འབྱམས་པས་གསུངས་པ་ནང་བཞིན་རེད། གདུལ་བྱ་ཡོད་ན་གདུལ་བྱའི་དབྱིངས་ནས་བཞེངས་ཡོང་གི་རེད། གདུལ་བྱ་མེད་ན་གདུལ་བྱའི་དབྱིངས་སུ་ནུབ་འགྲོ་གི་རེད་གསུངས་ནས། འོ་དེ་སེམས་ཉིད་ངལ་གསོ་རིན་པོ་ཆེ་གི་ནང་ལ་གསུངས་པ་ཅན། འོ་དེ་ལྟ་བུ་ཕྱིན་གྱི་རེད། གདུལ་བྱ་དང་འགྲོ་དོན་འཕྲིན་ལས་མཛད་རྒྱུ་མ་གཏོགས་ཡང་བླ་མ་དང་སངས་རྒྱས་ཐམས་ཅད་ལ་གཞན་དག་དགྲ་འདུལ་རྒྱུ་ཡོད་མ་རེད། གཉེན་སྐྱོང་རྒྱུ་ཡོད་མ་རེད། ཚོང་སོ་ནམ་གི་ལས་བྱ་བ་གི་ཁོང་ཚོ་ནང་ལ་འགན་འཁྲི་ཡོད་མ་རེད། ཁོང་ཚོ་ལས་རྒྱུ་ཅི་ཡོད་པ་དེ་ལས་འགན་ཅི་ཡོད་པ་དེ་སྒྲུབ་མ་ཚར་བ་དེ་དུས་ད་ལྟ་བར་དུ་ལུས་བསྡད་ཡོད་པ་དེ་སེམས་ཅན་འགྲོ་དོན་འདྲེན་པ་ཞེས་པའི་དོན་དག་དེ་རེད། སེམས་ཅན་འགྲོ་བ་འདྲེན་རྒྱུ་གི་ལས་ཀ་དེ་འཁོར་བ་སྟོང་མ་ཚར་བ། སེམས་ཅན་རྩ་མེད་རེད་མ་སོང་བར་ནི་འཁོར་བ་སྟོང་མ་ཚར་བར་དུ་ལ་ཁོང་ཚོ་སངས་རྒྱས་ཀྱི་འགྲོ་དོན་དེ་མཛད་ཚར་ཡོད་མ་རེད། ད་རུང་མཐའ་དེ་ཕྱིན་ཡོད་མ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་དང་པོ་ལེན་པའི་སྐབས་སུ་དམ་བཅའ་དགོས་དགོས་ཀྱི་དམ་བཅའ་གི་དོན་དག་དེ་འགྲུབ་ཐབས་ཡོད་མ་རེད། ཐོན་ཡོད་མ་རེད། ཚར་ཡོད་མ་རེད། དེ་བར་དུ་ད་རུང་འགྲོ་དོན་མཛད་དགོས་རེད། དེ་གང་ལ་མཛད་ཀྱི་འདུག་ག་ན་འགྲོ་དོན་ཐོན་ན་དེ་ན་ལ་ཁོང་ཕེབས་ཀྱི་རེད། དེ་ན་བཞུགས་ཀྱི་རེད། སངས་རྒྱས་ཐམས་ཅད་དེ་ག་རང་རེད། དེ་འགྲོ་དོན་ཐུབ་དང་མི་ཐུབ་ཟེར་རྒྱུ་དེ་གང་ལ་རྩ་ལ་རག་ལས་དེ་རེད་ཟེར། སངས་རྒྱས་ཁོ་ལ་ནུས་པ་གི་འདང་མི་འདང་། ཁོ་ལ་ཐུགས་རྗེ་དང་སྙིང་རྗེ་གི་འདང་མི་འདང་དེ་ཟེར་གི་ཡོད་མ་རེད། ཐུགས་རྗེ་ནུས་པ་ཡོད་ན་དེ་འཇུག་ས་ཞེས་པའི་ཡུལ་གྱི་འཇུག་སྒོ་གི་སྣོད་ཅིག་དགོས་རེད། བཟུང་ན་བཟུང་ས་ཞེས་པའི་ལུང་ཐག་ཅིག་དགོས་རེད། སྐྱོང་ན་སྐྱོང་ས་ཞེས་པའི་ཡུ་བ་ཅིག་དགོས་གི་ཨེ་མི་རེད། དེ་སྣོད་ཅིག་བླུགས་ན་ཡང་གར་སེ་སྐྱོད་ཅིག་བླུགས་ན་བླུགས་ས་གི་སྣོད་ཅིག་དགོས་གི་ཡོད་ཙ་ནས། བཟུང་ས་བྱས་ན་འདྲ་སྐྱོང་ས་བྱས་ན་འདྲ་དད་པའི་ཨ་ལོང་དང་ཐུགས་ཀྱི་ལྕགས་ཀྱུ་གཉིས་པོ་འཕྲད་དགོས་ཟེར་བ་དེ་འཇིག་རྟེན་ལ་ཁ་དཔེ་ཡོད་པ་བཞིན་དུ། བཟུང་སུ་ལུང་ཐག་བྱས་ན་སྐྱོང་སུ་གི་ཡུ་བ་ཅི་བྱས་པ་ཡིན་ན། མདོར་ན་དད་པ་དམ་ཚིག་གཡོ་ཟོལ་མེད་པའི་གི་གདུལ་བྱ་དེ་གང་ལ་ཡོད་ན། དེ་དེ་འདི་དད་པ་ཅན་གྱི་གང་ཟག་ཕོ་མོ་རྣམས་དཔལ་འབྱོར་གང་དུ་མ་འགྱུར་དགོས་ཉག་ཡོད་ཟེར་རྒྱུ་དོན་དག་ཐུག་ས་དེ་ལ་ཐུག་བསྡད་ཡོད་པ་དེ་རེད། དད་པ་དམ་ཚིག་གཡོ་ཟོལ་མེད་པའི་ཡོད་པའི་གི་གདུལ་བྱ་ཅིག་ཡོད་པ། གདུལ་བྱ་གང་གང་ལ་ཡོད་པ་དེ་ན་རྫོགས་པའི་སངས་རྒྱས་ཐམས་ཅད་ཤོག་ཟེར་དགོས་མ་རེད། ཁོའི་ལས་འགན་དེ་ར་ལས་འགན་དེ་སྒྲུབ་རྒྱུ་ཡོད་པ། ངའི་ལས་འགན་ཐེངས་གཅིག་གང་ཟག་གཅིག་གི་དོན་དག་འགྲོ་དོན་ཐེངས་གཅིག་བྱུང་ས་གང་ལ་ཡོད་པ་དེ་ན་སངས་རྒྱས་ཐུགས་རྗེ་དུས་ལས་ཡོལ་བ་མེད་གསུངས་ཀྱི། སངས་རྒྱས་མཛད་པ་འཕྲིན་ལས་དུས་ལས་ཡོལ་བ་རྩ་ནས་མི་སྲིད་པའི་སྟེང་དུ་ཁོ་སླེབས་ཡོང་གི་རེད། ཁོ་རང་གི་མཛོད་ལས་དོན་རེད་བ། དེ་ལས་འགན་སྒྲུབ་པའི་ཆེད་དུ་སླེབས་ཀྱི་རེད། ཤོག་ཟེར་འབོད་དགོས་མ་རེད། དེ་ཁོ་རང་ལས་འགན་རེད། དད་པ་དམ་ཚིག་ཅན་གྱི་གང་ཟག་མི་འདི་གིས་ག་རེ་མ་བྱས་ཟེར་ནས་དགེ་བའི་ས་ཆོས་འདོད་ནས་བདེ་བ་དང་ཐར་པ་དང་བདེ་བ་རྐྱང་རྐྱང་འདོད་ཀྱི་འདུག་བདེ་སྐྱིད་རྐྱང་རྐྱང་འདོད་ཀྱི་འདུག་བདེ་སྐྱིད་ཀྱི་འདོད་ཀྱི་འདུག་ན་བདེ་སྐྱིད་ཀྱི་རྒྱུ་ས་བོན་བཏབ་མ་ཐུབ་བྱས་པའི་གི་དེ་ནི་ས་བོན་ལ་མ་བརྟེན་པའི་གི་འབྲས་བུ་མྱུ་གུ་སྐྱེ་ས་རྩ་ནས་ཡོད་ནི་མ་རེད་ཟེར་འདུག་དགེ་བའི་ས་བོན་ནི་སྟེར་རོགས་བྱེད་དགོས་མ་རེད། དགེ་བའི་ས་བོན་བཏབ་ཨ་བཏབ་ཨ་བཏབ་ཨ་ཟེར་ན་ནི་བཏབ་གི་ཡོད་མ་རེད་མ། འོ་ད་ཁྱེད་རང་ཚོ་གི་འདོད་གི་མི་འདུག་ན་སྡུག་སྡུག་བསྔལ་གི་འབྲས་བུ་དེ་རེད། སྡུག་སྡུག་བསྔལ་གི་འབྲས་བུ་ཐམས་ཅད་དེ་འདོད་གི་མི་འདུག་ན་ནི། དེ་གི་རྒྱུ་གི་སྡུག་སྡིག་པའི་ས་བོན་མ་བཏབ་པ་མ་བཏབ་པ་མ་བཏབ་པ་ཟེར་དུས་ནི་དེ་རྐྱང་རྐྱང་ལུས་ཀྱི་སྒོ་ནས་སྟེར་གི་ཡོད་རེད། ངག་གི་སྒོ་ནས་སྟེར་གི་ཡོད་རེད། སེམས་ཀྱི་སྒོ་ནས་སྟེར་གི་ཡོད་རེད། སྐྱེ་བ་སྔ་མའང་དེ་རེད། ད་ལྟའང་དེ་རེད། མ་འོངས་པ་ལ་དེ་རེད། དེ་ནི་དེ་དང་རྐྱང་དེ། དེ་སྡུག་སྡིག་པའི་ས་བོན་རྐྱང་རྐྱང་སྟེར་དགོས་དུས་དེ་ནི་དེ་ནི་སྡུག་བསྔལ་གྱི་འབྲས་བུ་མ་གཏོགས་བཤད་རྒྱུ་ཅི་ཡོད་དེ། དེ་འོང་རྒྱུ་མེད་པ་དེ་ལྟ་བུ་ཅིག་གི་ཞེ་འདོད་དང་ལམ་ལས་ཕྱིན་ཅི་ལོག་ཏུ་བསྡད་པའི་སེམས་ཅན་ཐམས་ཅད་ལ་དེ་གང་རྣམ་པ་རྣམས་ཀྱི་འགྲོ་དོན་མཛད་གི་བཟུང་དགོས་ན་བཟུང་སུ་ཡོད་བ་ཡོད་མ་རེད། སྐྱོང་དགོས་ན་སྐྱོང་སུ་གི་དེ་ཡང་ལུང་ཐག་འདྲ་པོ་གང་ཡང་རག་གི་ཡོད་མ་རེད་བ། དེ་དད་པའི་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུ་ཅིག་ཁུག་གཡུག་བསྡད་ཡི་ཅི་ཕན། འོ་དེ་དོན་དག་གནད་འགག་དེར་ཐུག་སྟེ་དེ་ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་བསླུ་བ་མེད་པ་ཟེར་རྒྱུ་ཅན། འོ་དོན་དག་དེར་ཐུག་གི་ཡོད་པ་ཡིན་དུས་ཙ་ནས་དེ་དད་པ་དང་དམ་ཚིག་ཅན་གྱི་ཚད་དང་ལྡན་པའི་གི་གདུལ་བྱ་བླ་མས་ཅི་གྱིས་གསུངས་ན་དེ་གྱིས། ཅི་མ་བྱེད་གསུངས་ན་དེ་མ་བྱེད་ནི་སྒུག་སྡོད་དོ། འདི་ཡིན་ན་རྒྱུ་ཕུལ་དགོས་མ་རེད། ཟས་ཕུལ་དགོས་མ་རེད། ཁྱོད་ཤི་མ་འགྲོ་རོགས་གྱིས། བསྡད་རོགས་གྱིས། འདུག་རོགས་གྱིས་འབོད་དགོས་མ་རེད། ཁོང་ཕེབས་སོང་ན་སངས་རྒྱས་གཞན་དག་ཕེབས་ཡོང་གི་རེད། ཁོང་ཕར་ཕེབས་ན་ཡང་བསྐྱར་ཚུར་ཕེབས་ཡོང་གི་རེད། རང་དད་པ་དང་དམ་ཚིག་ཅན་གྱི་གང་ཟག་བཟུང་ས་སྐྱོང་ས་ཅིག་ལུང་ཐག་ཡོད་མི་ཅིག་སྐྱབས་བླུ་ས་བྱེད་པའི་སྣོད་ཡོད་མི་ཅན་གྱི་གང་ཟག་ཅིག་རེད་དེ་ཡོད་ན་དེ་ཁོ་རང་ཚོ་ལས་འགན་རེད་དེ་ཚོ་ནི་སྒྲུབ་ག་སླེབས་ཡོང་གི་རེད། དེ་ནི་འདི་འགྲོ་དོན་འགྲུབ་རྒྱུ་ཡོད་པ་ཅིག་དེ་དག་ཐམས་ཅད་ཐུག་རྒྱུ་ཡོད་པ་ཅིག་འདི་འོ་དེ་སོགས་ཐམས་ཅད་དོན་དག་དེ་ཤེས་པའི་ཐོག་ནས་དད་པ་དམ་ཚིག་གཡོ་ཟོལ་མེད་པ་དང་བླ་མས་ཅི་གྱིས་ཟེར་བ་དེ་གྱིས། ཅི་མ་བྱེད་ཟེར་བ་དེ་གང་ཐུབ་ཐུབ་ཐམས་ཅད་དེ་མ་བྱེད། ཅི་གྱིས་ཤོག་ཟེར་བ་ཐམས་ཅད་དེ་གང་ཐུབ་ཐུབ་དེ་གྱིས། ཡ་གི་ཕྱི་མཆོད་གཏོང་ཕ་གི་ཡ་མཆོད་གཏོང་དེ་ནི་རྩོད་པ་བྱེད་མ་བསྡད། རྩོད་རྙོག་སློང་མ་འདུག་ཡར་འགྲོ་འདོད་པའི་འདོད་ན་ཐར་པའི་གི་ས་བོན་ཐར་པ་བདེ་བའི་གི་འདོད་པ་གང་ཟག་དེ་ཡིན་ན་དེ་གི་ས་བོན་བཏབ་ཟེར་བ་དེ་ཆེ་ཐུབ་ཆུང་ཐུབ་བཏབ། མ་བཏབ་ཟེར་རྒྱུ་སྡུག་སྡིག་པའི་གི་ས་བོན་རྐྱང་རྐྱང་དེ་གཏད། སྡུག་བསྔལ་ཐམས་ཅད་ཀྱི་འབྲས་བུ་བཤད་མི་ཆོག་བླ་མ་ཁྱོད་ཀྱིས་གྱིས་ཤོག་ཟེར་ན་བཟོ་ཐབས་ཡོད་ནི་མ་རེད། བླ་མ་མི་དགོས། རྫོགས་པའི་སངས་རྒྱས་ཐམས་ཅད་ལས་རྒྱུ་འབྲས་དང་ཆོས་ཉིད་ཀྱི་བདེན་པ་ལ་སུས་བཟོ་བཅོས་ཐུབ་ཀྱི་རེད། དེ་བཟོ་བཅོས་ཐུབ་ན་ལས་རྒྱུ་འབྲས་དེ་གཞུང་ཤིང་ལམ་བཞིན་དུ་སྲུང་དགོས་པའི་རྒྱུ་མཚན། སངས་རྒྱས་ཐམས་ཅད་སྐྲག་དགོས་པའི་རྒྱུ་མཚན་མི་འདུག་བ། དེ་ཕུ་ཡོང་ལས་ཤེས་མ་དགོས་ནི་རེད། དེ་ཤེས་རྒྱུ་མེད་གསུངས་པའི་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་ཅིག་དེ་དེ་འདྲ་རེད། འོ་ད་དེ་ལྟ་བུ་ཅིག་གི་གནད་འགག་དེ་ཧ་གོ་རྒྱུ་དཔེ་གལ་ཆེན་པོ་ཅན་གྱི་རེད། ད་ཅིག་ག་ཧ་གོ་གི་ཡོད་ན་ཡང་དེ་ཚོ་དེ་རེད། ཁ་སང་གི་སྲིད་དོན་འདྲ་ཅིག་དེ་འདྲ་ཅིག་ག་ཅི་འགྲོ་ས་གི་ལྟ་དེ་བཤད་མ་ཤེས་ན་ཁོ་འཇའ་པོ་རེད། ལྐུགས་པ་རེད་ཟེར་ནས། ཅི་མི་མི་གྲལ་ལ་སྤོས་འོང་རྒྱུ་ཅན་གྱི་རེད་མ་གཏོགས་ཅི་བོད་ཀྱི་ཅི་དེ་མི་གོ་ཆོད་ས་ཅི་བཙལ་གི་མ་རེད་བ། དུས་ངན་སྙིགས་མའི་དུས་ཡིན་དུས་དུས་ངན་སྙིགས་མའི་གི་མཐའ་ལ་ཐུག་དུས་ཀྱི་ཕོ་ངན་མོ་ངན་སྙིགས་མའི་གི་དེ་གང་ཟག་ཐམས་ཅད་ཀྱི་ལུས་དེ་ལེན་འགྲོ་དགོས་རེད་བ། དེ་ཅི་འདི་ཡག་སྣང་འདྲ་ཤར་འདྲེ་སྣང་འདྲ་ཤར་མང་ཆེ་སེ་ནང་དེ་འགྲོ་ཆེ་གི་རེད། འདྲེ་ཆེ་གི་རེད་བ། དེ་དེར་བྱེད་ཀྱི་ཤེས་མི་ཐམས་ཅད་ཤེས་མི་ཤེས་མདོག་མདོག་ཤེས་ཁྱད་གསོད་ཤེས་ཞེ་འདོད་དང་ལག་ལེན་ཐམས་ཅད་ཕྱིན་ཅི་ལོག་པ་དེ་ལས་ནས་ཤེས་ཤེས་ཁ་དུ་བཟོ་མཁན་ཡོད་རེད། མི་ཤེས་བཟོ་མོ་དེ་བས་ཀྱང་ལོས་མང་སྟེ། དེ་མི་ཤེས་ན་ནི་ད་ཁག་མེད་པ་རེད། འོ་ད་དེ་ཟེར་གི་ཡོད་རེད། ད་དེ་ཚོ་ཐམས་ཅད་དེ་དེ་ཆགས་མེད་རིན་པོ་ཆེ་གི་ད་ལྟ་བདེན་མེད་ཁོ་རང་སྒོ་ནས་ཕྱོགས་ཀྱི་འཇིག་རྟེན་རབ་འབྱམས་ཐམས་ཅད་ནི། རྫོགས་སངས་རྒྱས་ནས་རིང་པོ་མ་ལོན་པ། དེ་དག་རྣམས་ལ་ཆོས་ཀྱི་འཁོར་ལོ་ནི། རྒྱ་ཆེན་མྱུར་དུ་བསྐོར་བར་བསྐོར། བདག་གིས་བསྐོར་ཞེས་པ་ལ་སོགས་པ་དེ་དག་ཐམས་ཅད་ད་མང་པོ་ཅིག་དེ་ནི་མི་ནས་མ་གསུང་གི་ཨེ་མི་ཡོད། ཆོས་འཁོར་བསྐོར་རོགས་གྱིས་ཟེར་ནས་བསྐོར་བ་བསྐོར་བ་དང་བརྟན་བཞུགས་རོགས་གྱིས་ཟེར་རྒྱུ་ཅིག་དེ་བརྟན་བཞུགས་བཅའ་རྒྱུ་བསྐོར། འོ་དེ་དག་ཐམས་ཅད་ཀྱི་སྟེང་དེ་ཚོ་བསྡུ་དགོས་ན་མདོར་ན་རྫོགས་སངས་རྒྱས་ནས་དམ་ཆོས་མ་གསུངས་པ་སངས་རྒྱས་རེད། ད་རྫོགས་པའི་སངས་རྒྱས་ཚར་ནས་དེ་དམ་ཆོས་ཡུལ་འདི་ལ་སངས་རྒྱས་ཚར་དུས་སངས་རྒྱས་ཚར་བའི་ཕྱི་ཉིན་ཡང་ཉིན་ན་འོ་ན་བདག་སྔ་མ་སྔ་མ་ལ་སངས་རྒྱས་ན་བདག་ཕྱི་མ་ལྟ་བུ་ཅིག་ལ་དེ་ཡི་གཞན་གཞན་ལ་འོ་མྱ་ངན་ལས་འདས་འགྲོ་ལས་མ་གཏོགས་ཀྱི་བླ་མ་ཐམས་ཅད་སྐུ་མི་བཞུགས་མཁན་སངས་རྒྱས་ཐམས་ཅད་དམ་ཆོས་གསུངས་ནས་གདུལ་བྱ་འདི་ལ་མི་བཞུགས་པ་དེ་འདྲ་ཕེབས་འགྲོ་གི་ཡོད་རེད་བ། དེ་ཕེབས་འགྲོ་བའི་གི་རྒྱུ་མཚན་གང་ལ་ཐུག་དེ་རེད། ད་ཅི་གོང་དུ་བཤད་པ་དེ་རེད། ཁོང་བཞུགས་ན་འདི་ལ་ཕན་ཐོགས་ཀྱི་ཡོད་མ་རེད། ཕན་མི་ཐོགས་པའི་རྒྱུ་མཚན་ཅི་རེད་གི་ཟེར་ཏེ་དད་པ་ཅན་གྱི་གདུལ་བྱ་དང་དམ་ཚིག་ཅན་གྱི་གདུལ་བྱ་ཡོད་མ་རེད། ཁོང་གིས་མ་བྱེད་ཟེར་ཚད་ཐམས་ཅད་བྱེད་འདོད་མི་གཅིག་གང་ཟག་ཡོད་རེད། འོ་ཅི་བྱེད་ཟེར་ན་དེ་མི་བྱེད་འདོད་པའི་གང་ཟག་རེད་དེ། ད་དེ་ན་བསྡད་བསྡད་ན་ཕ་གི་ཡང་ཅི་ཏོག་འོ་ད་དེ་གི་ཕན་མི་ཐོགས་པའི་སྟེང་དུ་ལ་ཡར་འདྲེན་མི་ཐུབ་པའི་སྟེང་དུ་མཐུ་གཡུག་དགའ་གི་རེད། དམྱལ་བ་མནར་མེད་ཀྱི་གནས་སུ་མར་གཡུག་དགའ་གི་རེད། བླ་མ་དེ་གི་རྒྱུ་རྩ་བྱས་ནས་བླ་མས་ཆོས་བཤད་པ་ལ་བརྟེན་ནས་དམྱལ་བའི་ནང་མཐུ་འགྲོ་མཁན་ཁོང་རྩ་རེད། དེ་བསམ་འོང་མི་འདུག་ཆོས་དེ་ཆོས་བཞིན་དུ་མ་བྱས་ན་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་བའི་གི་རྒྱུ་བྱེད་ཀྱི་རེད་བསམ་འོང་མི་འདུག་ཆོས་བྱེད་པ་ཟེར་མཁན་དེ་ཆོས་སྒྲུབ་པ་པོ་གི་གང་ཟག་ན་ཆོས་ཆོས་བཞིན་དུ་བྱེད་དགོས་ཀྱི་རེད། ཆོས་ཆོས་བཞིན་དུ་བྱེད་ཟེར་བ་དེ་ཆོས་ཀྱི་བྱེད་སྟངས་དེ་ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་དང་མཐུན་པ་ཅན་གྱི་དེ་གི་བཀའ་ཁྲིམས་ཀྱི་ལུགས་སྲོལ་དེ་དང་མཐུན་པ་ཅན་གྱི་ཁྲིམས་དེ་སྲུང་གི་སྒོ་ནས་དེ་ནི་ཆོས་དེ་བཟོ་དགོས་ཀྱི་ཡོད་རེད། ཁྲིམས་ནི་སྲུང་མི་དགོས་མཁན་དམ་ཚིག་ནི་སྲུང་མི་དགོས་མཁན་གྱི་དབང་ཤོར། ཁྲིད་ཤོར། དམ་ཚིག་ནི་མི་དགོས་ཀྱི་ཨེ་རེད། གདམས་པ་སྲུང་ནི་མི་དགོས་ཀྱི་གདམས་པ་ཞུ་ཅི་ཐུབ། སྲུང་ནི་སྣེ་སྐྱེ་བོ་སྲུང་མི་དགོས་མི་ཆེ། འོ་ད་དེ་འདྲ་རྐྱང་རྐྱང་བྱས་བསྡད་པ་དེ་གས་དེ་ནི། བླ་མ་དེ་གི་དམ་ཚིག་གི་འབྲེལ་བ་བྱས་པ་ལ་བརྟེན། དམ་ཚིག་དེ་མི་སྲུང་པ་ཆོ་ཉོག་བྱས་པ་ལ་བརྟེན། བླ་མ་དེ་གི་ད་གར་ཟེར་གི་རེད། ད་རྫོགས་པ་བཀའ་ཆོས་རྫོགས་པ་ཆེན་པོ་དང་དམ་ཆོས་ཕྱག་རྒྱ་ཆེན་པོ་ལ་སོགས་པའི་ཟབ་ཆོས་ཀྱི་ཆོས་རྐྱང་རྐྱང་ཚང་དེ་མ་བཤད། ཉམས་སུ་ལེན་རྒྱུ་དག་ལ་དམ་ཚིག་སྲུང་དགོས་རྒྱུ་ཐམས་ཅད་སྣེ་གཅིག་ཀྱང་མི་སྲུང་། དམ་ཚིག་ཆོ་ཉོག་བྱེད་གིན་བྱེད་གིན་བྱས། རྒྱུ་མཚན་དེ་ལ་བརྟེན་ནས་དམྱལ་བ་མནར་མེད་པ་རྡོ་རྗེ་དམྱལ་བ་ཟེར་མཁན་དེ་འགྲོ་མཁན་ཐམས་ཅད་མང་ཆེ་བ་དེ་དམ་ཚིག་ལོག་པ་ཤ་སྟག་དེ་ན་སྐྱེ་འགྲོ་དགོས་ཨེ་མི་རེད། དེ་བཤད་རྒྱུ་ཆོས་པའི་རྒྱུ་ཐུན་མོང་མེད་པ་དེ་དེ་བླ་མའི་གི་དམ་ཚིག་པ་གི་བླ་མ་དང་དམ་ཚིག་པ་གི་ཆོས་དེ། དེ་དམ་ཚིག་པའི་གང་ཟག་དེ་གི་བདག་པོ་མ་རྒྱག་དམ་ཚིག་ཚུལ་བཞིན་དུ་མ་སྲུང་པའི་རྒྱུ་མཚན་དེ་ནི་དམྱལ་བ་མནར་མེད་བྱུང་བ་ཨེ་མི་རེད། དེ་དེ་འཕེན་མཁན་དང་འགྲོ་བཞིན་སྤྱོད་པའི་གི་རྒྱུ། བླ་མ་རྫོགས་པའི་སངས་རྒྱས་ཀྱི་བཞུགས་པ་ལ་བརྟེན། བླ་མ་རྫོགས་པའི་སངས་རྒྱས་དམ་པའི་ཆོས་ཟབ་མོ་བསྟན་པ་ལ་བརྟེན་ནས་དེ་རྒྱུ་རྐྱེན་མང་པོ་ཅིག་དམྱལ་བར་འགྲོ་བཞིན་ཞིག་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཞིང་ཁམས་འདི་ལ་མི་བཞུགས། ཕན་མི་ཐོགས་གནོད་མི་བྱེད། ཕན་མ་ཐོགས་ན་གནོད་བྱེད་ས་རེད། ད་གནོད་དེ་མ་བྱས་ན་དགའ་སོང་དེ་སྐུ་ཞིང་ཁམས་ལ་གཤེགས་འགྲོ་གི་ཡོད་རེད། གཅིག་ན། ཉེ་ན་ཞིང་ཁམས་དེ་ལ་མ་གཤེགས་ན་རྒྱ་སྐད་གཞན་དག་དང་ཡུལ་ཁམས་གཞན་དག་ལ་ཕེབས་འགྲོ་གི་རེད། དད་པ་ཅན་གྱི་གང་ཟག་གང་གིས་ལྟ། དམ་ཚིག་ཅན་གྱི་གང་ཟག་གང་གིས་ལྟ། དད་པ་དམ་ཚིག་ཅན་གྱི་གང་ཟག་གང་ལ་ཡོད་ས་གང་ལ་མང་ས་དེ་ན་ལ་རྫོགས་པའི་སངས་རྒྱས་ཐམས་ཅད་རབ་རྒྱས་ནས་དེ་ན་ཕེབས་ཀྱི་ཡོད་རེད། ག་ཟེར་ན་ཁོ་རང་ཚོ་གི་རང་དོན་དེ་སྒྲུབ་དགོས་ཀྱི་ཡོད་རེད་བ། རང་དོན་ཟེར་ན་ཁོ་རང་ཚོ་གི་འགན་འཁྲི་དེ། དུས་ད་ལྟ་བར་དུ་སྒྲུབ་མ་ཚར་བར་ཁེར་ལོག་བསྡད་པ་སེམས་ཅན་འདྲེན་གཏད་བྱེད་རྒྱུ་ཆེད་དེ་རེད། དེ་ག་ན་འདྲེན་རྒྱུ་རག་ས་རེད་ན་དེ་ཚེ་འགྲོ་གི་ཡོད་རེད་བ། དཔེར་ན་དགྲ་ཤི་གཅན་གཟན་ཐམས་ཅད་ཀྱི་ཟ་རྒྱུ་གི་ཤ་དེ་གང་གི་ད་སྲོག་ཆགས་ཐམས་ཅད་བསད་རྒྱུ་གང་གི་ད་འགྲོ་གི་ཨེ་མི་ཡོད། དཔེ་དེའི་ནང་གི་དེ་ཁོ་རང་གི་སྒྲུབ་དགོས་རྒྱུ་གི་ལྟོ་ཕོ་བའི་གི་རང་འགན་ཅིག་རེད་བ། དཔེ་དེ་ནང་གི་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་འདྲེན་གཏད་བྱེད་རྒྱུ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་སྤྱི་འགན་དེ་རེད། སྒེར་འགན་ཡང་དེ་རེད། དེ་ཁེར་མ་གཏོགས་འགན་སྒྲུབ་རྒྱུ་ཡོད་མ་རེད། དེ་ག་ན་འགྲོ་ས་རེད་ན་དེ་ན་ཕེབས་འགྲོ་རེད། དེ་ནི། ཡང་ན་ནི་སྐུ་མྱ་ངན་ལས་འདས་ཞིང་ཁམས་གཞན་དག་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། ཡང་ན་སྐུ་འདི་ནི་མ་འདས་ན་ཡང་སྐུ་དངོས་པོ་འདི་ཡང་དེ་རྒྱ་སྐད་གཞན་དང་ལམ་ལུགས་གཞན་དག་ཡུལ་སྐད་གཞན་དག་ལ་དེ་དད་པ་ཅན་གྱི་དམ་ཚིག་ཚེ། དད་པ་ཅན་དང་དམ་ཚིག་ཅན་གྱི་གང་ཟག་ཕོ་མོ་གང་གིས་གང་གི་ཚེ་དེ་ལ་ཕེབས་འགྲོ་གི་འོ་དེ་འདྲ་ཡོད་འདིར་ཞུ། དེ་ནི་ཐམས་ཅད་ཚང་མ་ལ་གོ་དགོས་ཀྱི་ཅིག་དེར་རྫོགས་པའི་སངས་རྒྱས་གཅིག་པོ་མ་གཏོགས་ཅིག་དམ་ཆོས་གསུང་རོགས་ཟེར་ཞུ་བ་ཕུལ་ཆོག་ས་མ་རེད། བརྟན་བཞུགས་འབུལ་ཆོག་ས་མ་རེད། གསོལ་བ་འདེབས་ཆོག་ས་མ་རེད་བསམ་དེ་མ་རེད། དགོས་ཡང་རྫོགས་པའི་སངས་རྒྱས་ལ་སོགས་པ་དེ་མདོར་ན་ཅི་ལྟ་སྟེ། དམ་ཆོས་ཀྱི་རྫོགས་པ་ཆེན་པོ་མན་ཆོད་ཀྱི་ཐེག་པ་རིམ་པ་དགུ་དང་ཐེག་པ་རིམ་པ་གསུམ་གྱི་ཆོས་གང་ལ་གང་འདུལ་དེ་ལ་དེ་བསྟན་ཐུབ་མཁན་གྱི་དམ་པའི་ཆོས་ཀྱི་ད་དགེ་རྒན་ཟེར་ན་འགྲིག་གི་འདུག་བླ་མ་ཟེར་ན་འགྲིག་གི་འདུག་སུ་འདྲ་སུ་ཡོད་ན་ཡང་ནང་གི་རྟོགས་པ་རྫོགས་པའི་སངས་རྒྱས་ཡིན་ཀྱང་ཆོག་མིན་ཀྱང་ཆོག་ལ། མདོར་ན་འགྲོ་བ་འདྲེན་པའི་གི་གང་ཟག་ཐམས་ཅད་ནི་གཅིག་པ་རེད། བྱང་ཆུབ་སེམས་ཀྱི་གདམས་པ་དང་བསླབ་པ་ཉམས་བཞེས་བྱེད་པའི་གང་ཟག་ཐམས་ཅད་ནི། རྫོགས་པའི་སངས་རྒྱས་ཀྱི་ས་ལ་སླེབས་ཚར་མེད་ན་རྫོགས་པའི་སངས་རྒྱས་ཀྱི་ཆོས་ལས་འགན་ཐམས་ཅད་དེ་ཁུར་སྟངས་གཅིག་པ། ཆེ་ཐུབ་ཆུང་ཐུབ་ཀྱི་ཁུར་རྒྱུ་གཅིག་པ་ཅན་གྱི་རེད་མ་གཏོགས་གཅིག་པའི་གཉིས་པ་གསུམ་པ་དེ་ཁ་ཁ་མེད་པ་རེད་དེ། དེ་རྣམས་ཐམས་ཅད་ལ་སྐུ་ཚེ་ཕྱི་སྐྱེས་ན་སྐུ་ཚེ་བརྟན་ནས་བཞུགས་རོགས་གྱིས། དགོས་ཉེ་ན་སྐུ་དངོས་པོ་ཡུལ་ཀ་འདི་དང་དད་པ་ཅན་གྱི་གདུལ་བྱ་འདི་ན་ཡོད། དམ་ཚིག་ཅན་གྱི་གདུལ་བྱ་འདི་ན་ཡོད། ང་སོགས་ཀྱི་དད་པ་ཐམས་ཅད་ཚད་ལྡན་བཟོ་གི་ཡིན། དམ་ཚིག་ཐམས་ཅད་ཚད་ལྡན་སྲུང་གི་ཡིན་ཟེར་ནས། འོ་ད་དེ་ལ་གཞི་བཅོལ་ཡག་པོ་བཏང་ན་བརྟན་བཞུགས་ཡག་ཤོས་དེ་དེ་རེད་ད། དད་པ་དེ་ལ་བསྲེ་ལྷད་མེད་པ། ངོ་ལྐོག་མེད་པ་ཅན་གྱི་ཉེ་རིང་མེད་པ་ཅན་གྱི། དམ་ཚིག་དེ་ལ་ངོ་ལྐོག་དང་ཉེ་རིང་མེད་པ་ཅན་གྱི་སྒོ་ནས་ཚད་ལྡན་སྲོག་བཞིན་དུ་སྲུང་ཐུབ་པ་ཅན་གྱི་བྱེད་དོ། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་བརྟན་བཞུགས་ཡག་ཤོས་དེ་རེད། དེ་བླ་མ་ཐམས་ཅད་སྐུ་ཚེ་རིང་པོ་བཞུགས་ཀྱི་རེད། གལ་སྲིད་སྐུ་ཚེ་གི་མ་བརྟན་པ་སོང་ན་སྐུ་ཡོངས་སུ་སྐྱེ་བ་དེ་ཕེབས་ཡོང་གི་རེད། ཁྱོད་བློས་གཏོང་གི་མ་རེད། དད་པ་ཅན་གྱི་གང་ཟག་ཐམས་ཅད་འདྲེན་སྟོན་ཞུ་བ་ལ། སངས་རྒྱས་གཞན་དག་ཡིན་ནའང་སླེབས་ཡོང་གི་རེད། སངས་རྒྱས་སུ་ཡིན་ནའང་སླེབས་ཀྱི་རེད། སངས་རྒྱས་སེམས་དཔའ་སུ་ཡི་ཐོག་ན། དེ་དག་རྣམས་ལ་གསུང་བ་ཞུ་བ་པོ་གསུངས་འདུག་ད་ཆོས་དེ་གསུང་རོགས་གྱིས། བཀའ་ཆོས་དེ་གནང་རོགས་གྱིས། འོ་དད་པ་ཅན་ཡོད་ཀྱི་གདུལ་བྱ་ཐམས་ཅད་ཀྱི་དད་པས་གསུང་གི་ཡིན། དམ་ཚིག་གིས་བླང་གི་ཡིན་ཟེར་ནས་ཨེ་རེད། འོ་དེ་དག་ཐམས་ཅད་ཞུ་བ་འབུལ་དགོས་ཀྱི་རེད་བསམ། འོ་ད་དེ་གི་ཚོགས་བསགས་ཡན་ལག་རྣམ་པ་ད་བདུན་གྱི་ནང་ནས། འོ་དེ་ནས་ཚོགས་བསགས་ཡན་ལག་ལྔ་པ། དེ་ནས། ད་དམ་ཆོས་གསུང་བར་བསྐུལ་ཟེར་ན་འདྲ། གསོལ་བ་འདེབས་ཟེར་ན་ཅི་གང་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་དགོས་ཀྱི་རེད་ཟེར་གྱི་ཅིག་འོ་ད་དེ་རེད། དེ་དག་རྣམས་ལ་གསུང་བར་ཞུ་བ་འབུལ་རོགས་གསུངས། ད་དེ་ནས་ད་ཡན་ལག་རྣམ་པ་བདུན་གྱི་ནང་ནས་དྲུག་པ་རེད། ཡན་ལག་དྲུག་པ་དེ། འགྲོ་དོན་རྫོགས་ནས་མྱ་ངན་འདས་བཞེད་ན། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་ཟེར། ད་དམ་པའི་ཆོས་གསུང་རོགས་གྱིས་ཟེར་རྒྱུ་དང་མྱ་ངན་མི་འདའ་གསོལ་བ་འདེབས་རྒྱུ་དང་ཧ་ལམ་གཅིག་པ་འདྲ་པོ་རེད། དམ་ཆོས་གསུང་རོགས་གྱིས་ཟེར་རྒྱུ་དེ་དེ་ཟེར་ན་ཁ་ཁ་ཨེ་མི་འདུག་ད་ད་ལྟ་ཆེད་དུ་བྱ་བའི་གི་གདུལ་བྱ་འདྲ་པོ་དང་དམིགས་བསལ་གྱི་ཅིག་གཞན་དག་འདྲ་ཡོད་མི་ཐམས་ཅད་ད་ད་གི་འགྲོ་སོང་དེ་ང་གི་གཏོང་དགའ་གི་ཁྱེད་ཀྱི་དབང་དང་ལུང་དང་ཁྲིད་དང་། དེ་ནས་དབང་ལུང་ཁྲིད་གསུམ་ད་ཅིག་གི་སྨིན་བྱེད་ཀྱི་དབང་བསྐུར་རོགས་གྱིས། གྲོལ་བྱེད་ཀྱི་ཁྲིད་བསྟན་རོགས་གྱིས། རྒྱབ་རྟེན་གྱི་ལུང་ནོད་རོགས་གྱིས་དང་ཚང་མ་ཐམས་ཅད་ཀྱི་འགྲོ་སོང་དེ་གི་ང་གི་ཁུ་གི་གཏོང་གི་ཡིན་ཟེར་བ་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་གདུལ་བྱ་བསྟན་ཡོང་གི་རེད་བ། ད་དེ་སོགས་ཐམས་ཅད་ཆོས་གསུང་རོགས་གྱིས་ཟེར་ཞུ་བ་ཕུལ་རྒྱུ་དེ་རེད། དེ་ནས་སྐུ་ཚེ་བརྟན་རོགས་གྱིས་ཟེར་རྒྱུ་ཅན་དེའོ། ད་ཧ་ལམ་དེ་དང་གཅིག་པ་འདྲ་ཅིག་རེད་འདུག་འགྲོ་དོན་མཛད་ནས་མྱ་ངན་འདས་བཞེད་ན། མྱ་ངན་མི་འདའ་བཞུགས་པར་གསོལ་བ་འབུལ་གསུང་དགོས་ཀྱི་དེ་རེད། ད་དེ་སོགས་ཐམས་ཅད་ཡང་ཆགས་མེད་རིན་པོ་ཆེ་ག་རེ་གསུངས་འདུག་སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་གང་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་གསུངས་འདུག་དེའོ་ཚིག་གི་ཚིག་རྐང་གསུམ་མ་གཏོགས་མི་འདུག་བ། དེའི་དོན་དག་དེ་ཚུར་བསྡུ་འོང་དུས་ཡང་འདི་ནས་མར་ལ་ཚིག་རྐང་གཉིས་ཀྱི་ནང་བསྡུས་ཏེ་དོན་དག་དེ་ད་གིན་གོང་ནས་ཞུས་ཚར་སོང་། འོ་དེ་དང་གཅིག་པ་རེད། ད་བརྟན་བཞུགས་ཕུལ་ཟེར་བསྡད་པ་འདྲ་བོ་དེ། ད་བརྟན་བཞུགས་ཕུལ་དེ་བརྟན་བཞུགས་ཕུལ་བ་དེ། ཅིག་ག་རེ་ཟེར་གི་རེད། མཐར་ཕྱིན་པ་ཅན་གྱི་ལག་ལེན་དུ་འཇོག་གི་རེད་དམ་མ་རེད་ཟེར་བ་དོན་དག་དེ། འགྲོ་ན་ཅི་དེ་གི་མདུན་དུ་ལ་སྒྱུ་རྩལ་དཔལ་འབྱོར་མང་པོ་ཅིག་སྤུངས་རྒྱུ་རག་དང་མི་རག་དང་། སྐད་གྲགས་ཆེན་པོ་ཅིག་འགྲོ་དང་མི་འགྲོ། མི་ངན་ལ་ཅིག་ད་ལྟ་སྙིང་དང་མཐོང་སྙིང་དང་ཉེ་ལ་སོགས་པའི་གི་བརྙན་རིས་མང་པོ་ཅིག་གི་པར་བརྙན་མང་པོ་ཅིག་གི་རེད། ལྟ་རྒྱུ་ཅན་གྱི་བརྙན། འོ་ཉན་རྒྱུ་ཅན་གྱི་བརྙན་མང་པོ་ཅིག་གི་གཏོང་རྒྱུ་ཡོད་ན་མེད་པ་ཆ་གྲོགས་འཐེན་དང་མི་འཐེན་དེ་ལ་རག་ལས་རྒྱུ་ཡོད་མ་རེད། དད་པ་ཅན་གྱི་གང་ཟག་ཚད་ལྡན་ཅིག་དང་དམ་ཚིག་ཅན་གྱི་གང་ཟག་ཚད་ལྡན་ཅིག་ཡིན་དང་མིན་འོ་དེ་ལ་རག་ལས་དེ་ཡོད་པ་རེད། ཁྱོད་དད་པ་ཅན་དང་དམ་ཚིག་ཅན་ཚད་ལྡན་ཅིག་རེད་འདོད་ན་བླ་མའི་སྐུ་ཚེ་བརྟན་གྱི་རེད། འོ་དེ་ལྟ་བུ་དང་། དེ་ནས་སངས་རྒྱས་ཐམས་ཅད་སྐུ་ཚེ་བརྟན་པ་ལ་དཀའ་ངལ་རྩ་ནས་མེད་པ་ཅན་གྱི་རེད་གསུངས་ནས། འགྲོ་དོན་མཛད་ནས་མྱ་ངན་འདའ་བཞེད་ན་གསུངས་ནས། ག་ཚོད་ད་འགྲོ་དོན་མཛད་ནས་འབྱུང་ས་མ་རེད། ད་ནི་ཕེབས་འགྲོ་གི་ཡིན། ཡང་ན་རྒྱལ་ཁམས་གཞན་ལ་འགྲོ་དགོས་ཀྱི་ཡིན། དད་པ་ཅན་གྱི་གང་ཟག་ཕོ་མོ་ག་ཡོད་ལ་ཕེབས་འགྲོ་གི་ཡིན། ཡང་ན་དད་པ་དང་དམ་ཚིག་ཅན་གྱི་ཞིང་ཁམས་གཞན་དག་ལ་ད་ཕེབས་འགྲོ་གི་མ་གཏོགས་སྤྱི་བོའི་ཞིང་ཁམས་འདི་དང་ས་གནས་འདིའི་ནང་ལོགས་ད་འགྲོ་བ་ཕོ་མོ་ཐམས་ཅད་ཀྱི་ལས་ལུགས་སྤྱོད་སྟངས་འདིར་བལྟས་ན། ད་ཡར་འདྲེན་རྒྱུ་འབའ་ཕར་བཞག་སྟེ་མར་འདྲེན་བྱེད་ཆོག་པའི་རྒྱུ་བཅོལ་ས་རེད། ཆོས་བཤད་རྒྱུ་ཡོད་ན་བཤད་ཕོད་ས་མ་རེད། དབང་གནང་རྒྱུ་ཡོད་ན་གནང་ཕོད་ས་མ་རེད། ཡར་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་རྐྱེན་བཟོ་ས་མ་རེད། མར་ངན་སོང་དམྱལ་བ་མནར་མེད་པ་དང་རྡོ་རྗེ་དམྱལ་བར་སྐྱེ་བྱེད་ཆོག་པའི་རྒྱུ་བཟོ་ས་རེད། རྐྱེན་བཟོ་ས་རེད། དེ་འདྲའི་ཉེན་ཁ་ཡོད་དུས་ད་མྱ་ངན་ལས་འདས་བཞག་གི་ཡིན་ཟེར་བ་ལྟ་བུ་དེ་འདྲའི་རྐྱེན་གྱིས་དང་ཡུལ་ཁམས་གཞན་ལ་ཕེབས་འགྲོ་གི་ཡིན་ཟེར་བའི་གྲ་སྒྲིག་ཡོད་པ་དེ་སོགས་ཐམས་ཅད་ལ། དེ་ནས་རང་གི་ད་དེ་སྔའི་ཐམས་ཅད་མ་གུས་པ་དང་བག་མ་བྱས་པ་དང་མ་དད་པ་དང་དམ་ཚིག་ཉམས་དགྲ་ལ་སོགས་པ་ཅི་གསུངས་པ་ཐམས་ཅད་བཤགས་པ་ཚད་ལྡན་འབུལ། འོ་ད་སྔར་བཤགས་བྱས་ཕྱིས་བསྡམས་བྱས་ཟེར་རྒྱུ་དེ་རེད། སྔ་མ་འགྱོད་བཤགས་བྱས། སྔ་མ་ཐམས་ཅད་ནོར་སོང་བ་ཐམས་ཅད་ལ་འགྱོད་བཤགས་ཚད་ལྡན་བྱས། འགྱོད་པ་ཚད་ལྡན་ཡོད་ན་བཤགས་པ་བྱས་པས་དག་གི་རེད། འོ་དེ་མ་འོངས་པ་ན་མི་བྱ་བའི་གི་དད་པ་དང་དམ་ཚིག་གཉིས་པོ་དེ་གི་ཀུན་ནས་སློང་བའི་སྟོབས་ཀྱི་སྒོ་ནས་དེ་དམ་ཚིག་ཡག་པོ་དེ་དམ་བཟུང་བྱས། དམ་པ་དམ་བཟུང་འབུལ། དེ་ཚད་ལྡན་ཅན་དུ་དད་པ་ཅན་གྱི་གང་ཟག་ཅིག་ཏུ་ཁྱོད་དད་མེད་ཀྱི་གང་ཟག་དེ་དད་པ་ཅན་དུ་འགྱུར། དམ་ཚིག་ཆག་ཉམས་བྱས་པའི་གང་ཟག་དེ་བཤགས་པ་བྱས་ཚར་བའི་གི་རྗེས་སུ་ལ་ཁྱོད་དམ་ཚིག་ཅན་གྱི་གདུལ་བྱ་དེ་གྱུར་བསྡད་ཡོད་ན། བླ་མའི་སྐུ་ཚེ་ཡང་བརྟན་གྱི་རེད། སངས་རྒྱས་གཞན་གྱི་གདུལ་བྱ་གྱུར་གྱི་རེད། གྱུར་མི་གྱུར་ལ་ཐེ་ཚོམ་རྩ་ནས་ཡོད་མ་རེད། མྱ་ངན་མི་འདའ་བཞུགས་པར་གསོལ་བ་འབུལ་ལོ་གསུངས་ནས་བཞུགས་པར་འབུལ་ལོ་གསུང་རྒྱུ་ཅན། ཨོ་ད་དེ་གི་དེ་ཚོགས་གསོག་ཡན་ལག་བདུན་གྱི་ནང་ནས་དྲུག་པ་འདྲ་པོ་ཨོ་ད་དེ་རེད་འདུག་ད་དེའི་དོན་དག་དེ་གཉིས་ཏོག་ཙམ་ཁྱད་པར་རེད་མ་གཏོགས་ཆོས་པའི་གི་ཧ་ལམ་གཅིག་པ་འདྲ་ཅིག་རེད། ཨེ་རེད། སྐུ་ཚེ་བརྟན་རོགས་གྱིས་ཟེར་རྒྱུ་ཅན་དེའང་མདོར་ན་ཆོས་གསུང་བ་གི་དོན་དུ་ལ་སྐུ་ཚེ་བརྟན་རོགས་གྱིས་ཟེར་དགོས་རེད། དེ་ནས་ཡན་ལག་བདུན་པ་རེད། ད་ཡན་ལག་བདུན་པ་དེ་དེ་ལྟར་བྱས་པའི་དགེ་བ་འདི་དག་ཀུན། རང་ཉིད་རྫོགས་སངས་རྒྱས་པའི་ཕྱིར་དུ་བསྔོ་གསུང་རྒྱུ། ད་བསྔོ་བ་རེད་གི། ཕྱག་འཚལ་བ་དང་མཆོད་པ་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དེ་ནས་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་རྒྱུ་ཅན་གྱི་ད་བསྔོ་བ་རེད། ད་བསྔོ་བ་དེ་དེ་ཡ་དེ་རེད། ད་དེ་དག་ཐམས་ཅད་ཀྱི་དོན་དེ་ཡང་དེ་ནི། ད་བསྔོ་བ་སྨོན་ལམ་ཐུབ་འདུག་གང་ལ་དཔེ་མ་སྲིད་ཀྱི་དེ་ནི་ཆགས་མེད་རིན་པོ་ཆེ་གི་བདེ་སྨོན་ནང་ལོགས་དཔེ་མ་སྲིད་མང་པོ་ཡོད་རེད་བ། ད་བསྔོ་བ་དང་སྨོན་ལམ་ཟེར་རྒྱུ་ཅན་དེ་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་གི་ནང་ནས་ད་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་པ་ཟེར་རྒྱུ་དེ་དེའང་དེ་ནི་བདེ་བ་ཅན་ལ་སྐྱེ་བྱེད་བཅུག་པའི་གི་རྒྱུ་གི་ད་བཞི་པ་འདྲ་པོ་དེའོ་དེ་ཆགས་བསྡད་ཡོད་རེད་བ། བསྔོ་བ་སྨོན་ལམ་དེའི་རྒྱུ་མཚན་ལ་བརྟེན་ནས་བསྔོ་བ་དང་སྨོན་ལམ་རྣམ་པ་41་འདྲ་ཅིག་བཏབ་མི་འདུག་ད་གཞུང་རིང་ཤོས་མང་ཤོས་འདྲ་པོ་དེ་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ཐ་མ་བསྔོ་བ་སྨོན་ལམ་གྱི་དོན་དག་ཐུག་བསྡད་ཡོད་རེད། དེ་ནི་མགོ་ག་ནས་བཙུགས་གི་འདུག་ཟེར་ནས། འདི་ཚེ་བདག་གིས་དུས་གསུམ་དགེ་བ་རྣམས། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་བསྔོ། ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་ཞེས་པ་ལ་སོགས་པ། ད་དེ་ནས་མགོ་བཙུགས་ནས་བཟུང་སྟེ་ད་མཐའ་མ་རྫོགས་ཀྱི་བར་དུ་ལ་བསྔོ་བ་སྨོན་ལམ་དེ་མང་པོ་ཞེ་ཅིག་ད་མཛད་དགོས་ཀྱི། དེ་དག་ཐམས་ཅད་ཀྱི་དོན་དེ་ཚུར་བསྡུས་བཞག་པ་ཡིན་ན། ད་ཚོགས་བསགས་དགེ་བ། ཚོགས་བསགས་ཡན་ལག་རྣམ་པ་བདུན་གྱི་ནང་ནས་བདུན་པ། གཞན་དོན་བསྔོ་བ་ཟེར་བ་དང་བསྔོ་བ་དང་སྨོན་ལམ་ཟེར་རྒྱུ། ཨོ་ད་དེའི་ནང་བསྡུས་ཡོད་པ་དེ་རེད། དེ་རྡོ་རྗེ་གཅོད་པའི་ཚིག་ནི་འདིའི་ནང་ནས་མ་ལ། དེ་ནི་ཚིག་རྐང་གཉིས་གཅིག་པོ་གསུངས་འདུག་སྨིན་རིང་གི་ནང་ནས་དེ་ལྟར་བྱས་པའི་དགེ་བ་འདི་དག་ཀུན་གསུངས། ད་དེ་ལྟར་བྱས་པའི་དགེ་རྩ་ཟེར་རྒྱུ་ཅན་དེ་ག་རེ་ཟེར་ན། དང་པོ་བདེ་བ་ཅན་ལ་སྐྱེ་བའི་རྒྱུ་དང་པོ་ལ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་གི་དགེ་རྩ། འོ་དེ་གི་ཟིན་པའི་གི་སྟོབས་ཀྱི་སྒོ་ནས་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གི་ས་བོན་གཏད་རྒྱུ་གཉིས་པ་དེ་ཚོགས་ཀྱི་ས་གཏད་པ། འོ་དེ་གཉིས་པ་དེ་ལ་ད་ཚོགས་བསགས་ཡན་ལག་བདུན། དེ་བདེ་བ་ཅན་ལ་སྐྱེ་བའི་གི་ཚོགས་བསགས་ཡན་ལག་བདུན། ནང་ནས་བྱས་པའི་དགེ་རྩ་ཐམས་ཅད། འོ་ད་དེ་ག་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པ་བསྔོ་བ་དང་སྨོན་ལམ། བསྔོ་བ་དང་སྨོན་ལམ་ཁོ་རང་རེད། ད་འདི་ནས་བཤད་རྒྱུ་དེ་དོན་དག་གཅིག་པ་ཐུག་ས་ཅིག་ཐུག་དེ་ཨེ་མི་འགི་འདུག་དེ་དེ་ལྟར་བྱས་པའི་གི་དགེ་བ་གསུངས་འདི་ད་ཚེ་རབས་ཐོག་མ་མེད་པའི་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད། སེམས་ཅན་གཅིག་པོ་མ་ཡིན་པར་འཁོར་འདས་གཉིས་ཀྱིས་བསྡུས་པའི་གི་ད་དེ་འཕགས་པ་དང་སོ་སྐྱེ་ཐམས་ཅད་ཀྱི་དགེ་རྩ་རྗེས་སུ་ཡི་རང་བྱེད་ས་བྱེད་པའི་གི་ཡུལ་གྱི་ཨེ་མི་ཡོད་དགེ་རྩ། འོ་དེ་དག་ཐམས་ཅད་ཡོངས་སུ་རྫོགས་པར་བྱས་པའི་དགེ་བ་འདི་དག་ཐམས་ཅད་ཀུན་ལ་བརྟེན་ནས། ད་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་གོང་མ་བླ་མའི་བླ་མ་ལ་དེ་བསྔོ་དགོས་ཀྱི་རེད་བསམ། སྤྲུལ་སྐུ་ཤཱཀྱ་ཐུབ་པས་ཕུང་པོ་གསུམ་པོའི་མདོ་ཡི་སྐབས་སུ་གསུངས་ཨེ་མི་ཡོད་དེ། དེ་ལྟ་བུ་ཞིག་ནི་བདག་དང་མཐའ་ཡས་པའི་སེམས་ཅན་དུ་སངས་རྒྱས་ཡོངས་སུ་རྫོགས་པ་ཐམས་ཅད་སྐྱེ་འཕགས་ཐམས་ཅད་བྱས་པའི་གི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ནས། དེ་རང་ཉིད་རྫོགས་པའི་སངས་རྒྱས་ཀྱི་ཕྱིར་དུ་བསྔོ་གསུངས་འདི་ད་རང་ཉིད་ཟེར་སྟངས་འདྲ་པོ་ཅིག་རེད་མ་གཏོགས་རང་ཉིད་གཅིག་པུའི་རྐྱེན་དུ་བསྔོ་བསྡད་མ་བསྡད་མ་གཏོགས་ཅིག་དེ་བ་ཉན་ཐོས་ལ་ལྷུང་འགྲོ་རེད་གོ། རང་དོན་ཡིད་བྱེད་རྟོག་པ་རེད། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཐོབ་པར་བྱ་བའི་ཆེད་དུ་ལ། རྫོགས་པའི་སངས་རྒྱས་ཐོབ་པར་བྱ་བའི་དོན་དུ་ལ་ཡ་རེ་དང་པོ་བདེ་བ་ཅན་ལ་ཅིག་སྐྱེ་ཐུབ་པའི་གི་དོན་དུ་ལ་བསྔོ་བ་ཞེས་སྨོན་ལམ་བཏབ། འོ་ད་ཚོ་ཏོག་ཙམ་ཐམས་ཅད་རེད། ཡ་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པའི་གི་དོན་དུ་ལ་ཡ་རེ་བདེ་བ་ཅན་ལ་དང་པོ་སླེབས་ཐུབ་འགྲོ་ཐུབ། ཡ་རེ་ཅིག་ཅིག་འདྲེན་མཁན་ཞིག་འདྲེན་ཐུབ་པ་ཅིག་ང་རིག་ཤེས་རྒྱུ་ས་མེད་ལྟ་བུའི་སྟོབས་ཀྱི་སྒོ་ནས་འབྲས་བུ་མྱུ་གུ་བདེ་བ་ཅན་ཅིག་སྐྱེ་ཐུབ་ན། དེ་ཡི་གེ་ལས་ཚར་དུས་ད་རང་མགོ་རང་གིས་འཐེན་ནས་རང་གིས་ཅིག་ཅིག་དེ་འབྲས་བུ་ངེས་པ་ཅན་གྱི་ཡིན་འདུག་ཙང་ནས་ཡར་ཡར་འགྲོ་འགྲོ་རྒྱུ་མ་གཏོགས་མར་ཁམས་གསུམ་འཁོར་བ་ལ་ཡང་བསྐྱར་ལྷུང་མི་འགྲོ་བ་བརྒྱ་ཆ་100་གི་ཐག་ཆོད་པ་ཡིན་དུས། དེ་ཡ་གི་ནས་སྤྱི་འཇོག་བྱས་ནས་ཚེ་འདི་དང་ཚེ་འདི་གི་རྗེས་མ་ཐོག་ནས་བཟུང་སྟེ་དེ་རྫོགས་པའི་སངས་རྒྱས་ས་ལ་ཡར་སླེབས་འགྲོ་གི་ཨེ་མི་འདུག་རྫོགས་པའི་སངས་རྒྱས་ཡར་ཐོབ་ཚར་སོང་ན། དེ་རྫོགས་པའི་སངས་རྒྱས་ཐོབ་མ་ཚར་བར་དུ་བདེ་བ་ཅན་ལ་སྐྱེ་མ་ཚར་བའི་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ལ་ཡོད་ཚད་ཐམས་ཅད་དེ་ཡར་འདྲེན་རྟེན་བྱེད་པ་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་ལ་སོགས་པ་ཐམས་ཅད་ཚང་མ་གི་མདང་གི་མངའ་དབང་འབྱོར་བ་ཅན་གྱི་འདི་དེ་དཀའ་ངལ་རྩ་ནས་མེད་པ་ཅིག་བྱེད་ཐུབ་ཀྱི་རེད་བསམ་པ་ཅན་གྱི་འོ་ད་དེ་འདྲའི་གི་ཀུན་སློང་རྒྱུ་མཚན་དེ་སོགས་ཐམས་ཅད་ཧ་གོ་གི་དོན་རྟོགས་པའི་ཐོག་ནས་དེ་རྫོགས་པའི་སངས་རྒྱས་ཐོབ་པ་བྱེད་པའི་དོན་དུ་ཡར་བདེ་བ་ཅན་དུ་རྫོགས་པའི་སངས་རྒྱས་བདག་གིས་མཐའ་དག་ཐམས་ཅད། མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཐོབ་པར་བྱེད་པའི་དོན་དུ་བསྔོ་གི་ཡིན་བསམ་ནས་ད་དགེ་རྩ་འདྲ་བོ་ཕར་དེ་འདྲ་བྱེད། ད་དེ་སོགས་ཐམས་ཅད་དགེ་རྩ་ཆེ་ཕྲ་ཅི་བྱས་པ་ཐམས་ཅད་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུར་འགྱུར་དང་མི་འགྱུར་དེ་གང་ལ་རག་དེ་ལས་དེ་རེད་ཟེར་ན། དམ་པ་གསུམ་གྱིས་རྩིས་ཟིན་པ་ཡིན་ན་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཞིག་ཐོབ་པར་བྱེད་པའི་དགེ་རྩ་འགྲོ་གི་རེད། དམ་པ་གསུམ་གྱིས་རྩིས་མ་ཟིན་པའི་དགེ་རྩ་ཅིག་ཡིན་ན་ནི་འཁོར་བའི་ནང་གི་བདེ་འབྲས་ཐོབ་བྱེད་གྱུར་པའི་ལྷ་དང་མི་ལ་སོགས་པ་མཐོ་རིས་གསུམ་གྱི་བདེ་འབྲས་མྱོང་བྱེད་གྱུར་པའི་རྒྱུ་དེ་ནི་འགྲོ་གི་རེད། ཁོ་ལས་རྒྱུ་འབྲས་ལས་ཆོས་ཉིད་ཀྱི་བདེན་པ་བསླུ་བ་ནམ་ཡང་མེད་པ་ཡིན་དུས་དགེ་བ་ལ་བརྟེན་པའི་གི་འབྲས་བུ་བདེ་བ་བཤད་རྒྱུ་ཁོ་ཆོས་ཉིད་རེད། སྡིག་པ་ལ་བརྟེན་པའི་འབྲས་བུ་སྡུག་བསྔལ་བཤད་རྒྱུ་ཁོ་ཆོས་ཉིད་ཀྱི་བདེན་པ་རེད། དེ་ཡིན་དུས་ཕྱི་དགེ་རྩ་བྱས་ཚད་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ལ་བདེ་སྐྱིད་ཀྱི་འབྲས་བུ་འབྱུང་གི་རེད་དེ། དེ་བདེ་སྐྱིད་ཀྱི་འབྲས་བུ་དེ་འཁོར་གསུམ་འཁོར་བ་འདིའི་ནང་གི་ཅིག་ལུས་བདེ་མཛད་དང་སེམས་ཞི་མཛད་ལ་སོགས་པ་དེ་འདྲའི་ཙམ་གཅིག་གི་མཐོ་རིས་ཀྱི་ཅིག་བདེ་འབྲས་ཙམ་གཅིག་མ་གཏོགས་ཅིག་དེ་ཐར་པ་ཐམས་ཅད་མཁྱེན་པའི་གི་དགེ་རྩ་ལ་འགྲོ་ཐུབ་ཀྱི་མ་རེད། དེ་འགྲོ་ཐུབ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གི་དམ་པ་གསུམ་གྱིས་རྩིས་ཟིན་པ་གྱིས། དམ་པ་གསུམ་གྱི་རྩིས་དམ་པ་དང་པོ་ནི་དགེ་བ་རྩ་ལྟར་མ་བྱས་པའི་སྔ་རོལ་ན་ད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཀུན་སློང་ཁོ་ནས་ཀུན་སློང་བྱང་ཆུབ་སེམས་ཤིག་ཟིན་པ་ཅིག་བྱེད་དགོས་ཀྱི་རེད། དེ་ད་དམ་པ་དང་པོ་རེད། དམ་པ་གཉིས་པ་ནི་དངོས་གཞི་བཟོ་འོང་པའི་སྐབས་སུ་ལ་བདག་གཞན་བདག་ཁོ་ན་གི་དོན་དུ་ཞེན་པ་ལ་སོགས་པའི་དམིགས་པ་རྩ་ནས་མེད་པའི་དོན་གྱི་སྒོ་ནས་ད་ཅི་དངོས་གཞི་དམིགས་པ་མེད་པ་དེ་ངོ་མ་ཅིག་གི་སྟོང་ཉིད་ཟབ་མོ་རྟོགས་པའི་ལྟ་བ་དང་སྒོམ་པ་གཉིས་ཀྱི་རྩིས་ཟིན་པ་ཅིག་བྱུང་ཐུབ་ན་རབ་རེད་དེ། དེ་དག་བྱུང་ཐུབ་ཀྱི་མེད་པ་ཡིན་ན་ཧ་ལམ་རྗེས་སུ་སྤྱོད་པ་ལྟ་བུ་ཅན་ཅིག་གི་མཚན་འཛིན་རྟོག་པ་ངན་པས་མ་བསླད་པ་ཅིག་ཡིན་དགོས་ཀྱི་ཡོད་པ། འོ་ད་དེ་དམ་པ་གཉིས་པ་རེད། དེ་རྗེས་སུ་ལ་བྱ་ཚར་བའི་གི་རྗེས་སུ་ལ་དེ་ཀུན་སློང་སུ་ཆེད་དུ་བཟོས་པ་ཡིན། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་འབྲས་ཐོབ་པའི་དོན་དུ་བཟོས་དགོས་པ་ཡིན་དུས་བཟོས་པ་དེ་ལྟ་བུ་ཅིག་བདེ་འབྲས་ཐོབ་པའི་དོན་དུ་ལ་དེ་ཐོབ་པ་ཤོག་ཟེར་ནས་ཕར་བསྔོ་དགོས་པ་བགོ་བཤའ་རྒྱག་དགོས་ཀྱི་ཅིག་འོ་ད་དེ་དམ་པ་གསུམ་པ་དེ་གིས་ཟིན་ན། དེ་དམ་པ་གསུམ་གྱིས་རྩིས་ཟིན་པའི་གི་དགེ་རྩ་དེ་མ་ནི་རྐང་གཅིག་ལྡན་པའི་དགེ་རྩ་མ་གཏོགས་མེད་ན་ཡང་དེ་ཐར་པ་ཐམས་ཅད་མཁྱེན་པའི་རྒྱུ་འགྲོ་ངེས་ཅན་ཅན་གྱི་གང་ཞིག་ཐར་པ་མ་ཐོབ་བར་དུ་དེ་སྲིད་བར་དུ་ལ་སངས་རྒྱས་མ་ཐོབ་བར་དུ་དེ་ཟད་ཐུབ་ཀྱི་མ་རེད་གསུངས་བཞག་པ། འོ་ད་དེ་སོགས་ཐམས་ཅད་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་ཅན་གྱི་དོན་དག་གནད་འགག་རྩ་བ་ཆེན་པོ་གཅིག་རེད། འོ་དེ་རེད། དེའི་ཡན་ལག་བདུན་དུ་ཚང་བ་སྟེ་མདོ་ལས་ཆོ་ག་ཐམས་ཅད་དེར་འདུས་སོ་གསུངས་དུས་ཙམ་ནི་ད་དེ་གའི་དེ་ནི་དེ་ཡན་ཆོད་དེ་གའི་ད་མདོར་ན་ཅིག་ག་རེ་ཟེར་གི་རེད། ཆགས་མེད་བདེ་སྨོན་ཁོ་རང་གི་ནང་ལོགས་ལ་ད་ཚོགས་བསགས་ཡན་ལག་བདུན་ཟེར་མི་དེ་ཆ་ཚང་བ་དེ་ཚང་ལ་མ་ནོར་བ་ཅིག་དེ་ནི་ཚང་བསྡད་ཡོད་གསུངས། ཚོགས་བསགས་ཡན་ལག་བདུན་པ་འདི་ཚང་བསྡད་ཡོད་པའི་སྟེང་དེ་ན་ལ། ད་མགོ་གི་སྐྱབས་འགྲོ་དེ་དང་དེ་ནས་སེམས་བསྐྱེད། དེ་སེམས་བསྐྱེད་ཁོ་རང་དང་ནི་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་གི་ནང་དུ་ད་སྒྲུབ་པ་པོ་གི་གང་ཟག་དང་པོ་མེད་དུ་མི་རུང་བའི་ཐེག་ཆེན་སེམས་བསྐྱེད་ཨེ་མི་རེད། དེ་ཁོ་རང་བདེ་བ་ཅན་ལ་སྐྱེ་བའི་རྒྱུ་ཡང་རེད། འོ་དེ་ཆོ་ག་ཐམས་ཅད་ལ་དེ་ཚང་དགོས་རྒྱུ་རེད། དེའི་སྟེང་དུ་ད་སྐྱབས་འགྲོ་འདྲ་པོ་ཅི་མི་འདུག་བ། ཆགས་མེད་རིན་པོ་ཆེ་འདི་ལ་དེའི་སྟེང་དུ་སྐྱབས་འགྲོ་དེ་ཡར་བསྣན་ནས་སྐྱབས་འགྲོ་དང་སེམས་བསྐྱེད་ཅན་དེ་ཡར་བསྣན། དེ་ནི་ད་ཡན་ལག་ཚོགས་བསགས་ཡན་ལག་བདུན་དུ་ཚང་ཚར་དུས། ད་ཐེག་པ་ཆེན་པོ་ལ་མདོ་རྒྱུད་གཉིས་ཡོད་པའི་ནང་ནས་མདོ་ལུགས་ཀྱི་ཆོ་ག་ཐམས་ཅད་ཚང་མ་གི་དོན་དག་སྙིང་དོན་ངོ་མ་དེ་རང་རེད་གསུངས། མགོ་ལ་སྐྱབས་འགྲོ་དང་སེམས་བསྐྱེད་དེ་ཡན་ལག་བདུན་གྱི་ཚོགས་བསགས་ཡན་ལག་བདུན་དུ་ཚང་ཚར་སོང་ན་དེ་ཉམས་ལེན་བྱས་ཚད་ཐམས་ཅད་ལ་ད་མདོ་ལུགས་ཀྱི་ཆོ་ག་མདོ་ཆོག་མདོ་ཆོག་ཟེར་ནས་སྨན་བླའི་མདོ་ཆོག་མཛད་འདི་འདྲ་ད་དེ་མདོ་ཆོག་མང་པོ་ཅིག་འདོན་རྒྱུ་ཡོད་རེད་གོ། བྱ་རྒྱུད་སྤྱོད་རྒྱུད་ལ་སོགས་པ་དེ་སོགས་ཐམས་ཅད་དུ་འདས་སོང་། ད་བྱ་རྒྱུད་སྤྱོད་རྒྱུད་ལ་སོགས་པ་དེ་བོ་སྤྱིར་བཏང་གསང་སྔགས་པ་རེད་དེ། ད་མདོ་མཚན་ཉིད་ཐེག་པ་ཁོ་རང་གི་དེ་ཆོ་ག་འདོན་ཚུལ་ཅིག་ཡོད་རེད་བ། མདོ་ལུགས་ཀྱི། འོ་ད་མདོ་ལུགས་པ་དེ་སོགས་ཐམས་ཅད་ཀྱི་ནི་ཆོ་ག་ཆོ་ག་ཟེར་འདུག་ཅིག་ཅན་དེ་ཉེ་རིང་ཆོ་ག་ཚར་གཅིག་རྒྱས་བསྡུས་འབྲིང་གསུམ་སྣ་ཚོགས་ཡོད་རེད་དེ། རྒྱས་ན་རྒྱས་ལུགས་འདི་སོགས་ཐམས་ཅད་ཀྱི་ནང་ནས་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཕར་ནང་གསེས་སུ་རྒྱས་པ་ཞིག་གནང་འདུག་གི་ཡོད་རེད། མཆོད་པ་ཕུལ་ན་ཕུལ་ཚུལ་གྱི་ནང་ནས་དབྱེ་སྣ་བཞག་རྒྱུ་ཡོད་རེད། ཕྱག་ཕུལ་ན་ཕྱག་གྲངས་རྐང་གྲངས་མང་པོའི་ཐོག་ནས་ཕུལ་ཚུལ་མང་པོའི་ཐོག་ནས་དེ་ཕར་བསྣར་ནས་དེ་རིང་པོ་དང་རྒྱས་པ་ཅིག་བཟོ་དགོས་ཀྱི་རེད་དེ། རྡོག་རྡོག་ཚུར་བསྡུ་དགོས་པ་ན་ཚོགས་བསགས་ཡན་ལག་བདུན་པ་དེ་རང་རེད། དེ་ཚང་ཚར་ནས་བཟུང་སྟེ་མདོ་ལུགས་ཀྱི་ཆོ་ག་གི་ཉམས་ལེན་ཆ་ཚང་དེ་དེ་རང་རེད་གསུངས་པ་རེད། དེ་ཡིན་དུས་ཆགས་མེད་བདེ་སྨོན་དེ་ཉིན་རེ་ཚར་རེ་འདོན་སོང་ན་མདོ་ལུགས་ཀྱི་ཆོ་ག་ཚར་རེ་དེ་འདོན་སོང་རྒྱུ་100%ཚང་བསྡད་ཡོད་རེད། ད་ཅི་རབ་ཏུ་བྱུང་ན་འདི་འདོན་པའི་སྔ་རོལ་ན་ཅིག་སངས་རྒྱས་ཆོས་ཚོགས་མ་ལ་སོགས་པ་དང་། ད་ཅི་སྐྱབས་འགྲོ་སེམས་བསྐྱེད་དེ་སྔོན་དུ་འགྲོ་དགོས་རྒྱུ་དཔེ་ཡག་པོ་འདུག་བ། དེ་མ་གཏོགས་སྤྱོད་པའི་མདོ་ལ་མགོ་ལ་སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་དེ་ལ་འགྲོ་གི་མ་རེད། སྐྱབས་འགྲོ་གི་མཚམས་སུ་སེམས་བསྐྱེད་མེད་ན་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་འགྲོ་གི་མ་རེད། ནང་པ་སངས་རྒྱས་པའི་གི་གྲས་སུ་ཚུད་པའི་ཆོས་དེ་ཡིན་དགོས་པའི་གི་ཁྱད་ཆོས་ལ་དང་པོ་སྐྱབས་འགྲོ་འགྲོ་དགོས་ཀྱི་རེད། དེའི་རྗེས་སུ་ཐེག་པ་ཆེན་པོའི་གི་ཁྱད་ཆོས་དུ་འགྲོ་བའི་ཆོས་སྒྲུབ་པར་འགྲོ་དགོས་ཀྱི་ན་སེམས་བསྐྱེད་ཚང་དགོས་ཀྱི་རེད། དེ་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་བའི་གི་ཐོག་ནས་དེ་བདེ་སྨོན་ཚར་རེ་འདོན་སོང་ན་མདོ་ལུགས་ཀྱི་ཆོ་ག་ཚར་རེ་ཉམས་སུ་བླངས་སོང་བ་ཅན་གྱི་ཉམས་ལེན་ཁྲིག་ཁྲིག་འགྲོ་འདུག་ཅིག་ཕྱིན། འོ་ད་དེ་ག་རང་ཡིན་ནོ་བསམ་རེད། དེ་ཡིན་དུས་མདོ་ལུགས་ཆོ་ག་ཐམས་ཅད་དེར་འདུས་སོ་གསུངས་འདུག་ད་དེ་ནང་ཚང་བསྡད་ཡོད་རེད་གསུངས་པ། འོ་ད་དེ་རེད། འོ་ད་དེ་རིང་ང་ཚོ་དོ་སྣང་ཡོད་རེད།